བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2139་བོད་ཟླ་10པའི་ཚེས་1དང་། སྤྱི་ལོ་2012་ཟླ་བ་11པའི་ཚེས་14་གཟའ་ལྷག་པའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། ཉི་ཧོང་གྲོས་ཚོགས་འཐུས་མི་རྣམ་པས་བོད་དོན་ཐོག་ལ་རྒྱབ་སྐྱོར་ཆ་ཚང་ཞུ་རྒྱུའི་ཁས་ལེན་གནང་འདུག་ཁ་སང་ཚེས་13་གཟའ་མིག་དམར་ཉིན་ཉི་ཧོང་ཆབ་སྲིད་ཚོགས་པ་འདྲ་མིན་གྱི་འཐུས་མི་150་ལྷག་ཙམ་ཞིག་མཉམ་འཛོམས་གནང་སྟེ། བོད་དོན་ཐོག་ལ་རྒྱབ་སྐྱོར་ཆ་ཚང་ཞུ་རྒྱུའི་ཁས་ལེན་དང་། རྒྱ་ནག་གཞུང་གིས་བོད་མིའི་ཐོག་དྲག་གནོན་བྱེད་རྒྱུ་མཚམས་འཇོག་བྱེད་དགོས་པའི་བསྒྲགས་གཏམ་ཞིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ལ་སྤེལ་གནང་འདུག་སྐབས་དེར་བོད་ཀྱི་ཡུན་རིང་གྲོགས་པོ་སྲིད་བློན་ཟུར་པ་སྐུ་ཞབས་ཤིན་ཛོ་ཨ་བྷེ་མཆོག་གིས་ཁོང་དང་ཁོང་གི་ཆབ་སྲིད་ཚོགས་པའི་ངོས་ནས་༸གོང་ས་མཆོག་ལ་འཚམས་འདྲི་ཞུས་འདུག་པ་དང་། ཚང་མས་བོད་ནང་གི་བོད་མི་ཚོའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་རྒྱུར་ཤུགས་སྣོན་རྒྱག་དགོས་པ་གསུངས་འདུག། As a human brothers and sisters. Indeed, I am very happy, a great honor, is a meeting with, I say, parliamentarians of this great country, Japan. དེ་བཞིན་དུ་ཉེ་སྔོན་སྲིད་སྐྱོང་བློ་བཟང་སེང་གེ་མཆོག་མཇལ་འཕྲད་བྱུང་བའི་སྐོར་སོགས་ཀྱི་ཐོག་ལ་ཡང་གསུངས་འདུག། ༸གོང་ས་མཆོག་གིས་གྲོས་ཚོགས་འཐུས་མི་ཚོར་གང་ཉིད་ཀྱི་སྐུ་ཚེའི་ནང་གཡོལ་ཐབས་མེད་པའི་འགན་འཁུར་གཉིས་ཀྱི་ཐོག་ལ་བཀའ་སློབ་གནང་འདུག། དེ་ནས་བཀའ་སློབ་གྲུབ་མཚམས་གྲོས་ཚོགས་འཐུས་མི་ཞིག་གིས་ད་ལྟའི་སྐབས་ལ་གྲོས་ཚོགས་འཐུས་མི་ཚོའི་ངོས་ནས་བོད་དོན་ཐོག་ལ་གང་གནང་ཡས་ཡོད་པའི་སྐོར་བཀའ་འདྲིའི་ལན་དུ། ༸གོང་ས་མཆོག་གིས་གྲོས་ཚོགས་འཐུས་མི་ཚོས་བོད་ནང་ཕེབས་ནས་དངོས་ཡོད་གནས་ཚུལ་རྟོག་ཞིབ་བྱེད་དགོས་པ་ཕེབས་འདུག། Thank you very much for your presence at Japanese Diet, and we are very honored to listen to your enlightening talks. And we'd like to ask what kind of first steps that we can do at this our Diet body and to help Tibet. Would you please give us some advices? Many parliamentarian group, when I met, I request ངོས་ནས་གྲོས་ཚོགས་ཀྱི་ཚོགས་མི་ཁག་དང་མཇལ་དུས། འཐུས་མི་ཚོགས་ཁག་དེ་འདྲས་བོད་ནང་ཕེབས་རོགས་ཅེས་འབོད་སྐུལ་ཞུ་གི་ཡོད། Visit Tibet, perhaps including some ecologist expert. Visit. བྱུང་ན་སྣོད་བཅུད་རྟེན་འབྲེལ་དཔྱད་ཞིབ་པ་དེ་འདྲ་ཡང་ཕེབས་ཐུབ་ན་ཡག་པོ་འདུག། Those area also, yes, those area which now very sad sort of self-burning, you see, things has happened. དེ་ནས་དེང་སྐབས་རང་ལུས་མེར་སྲེག་རིགས་ཀྱི་སེམས་སྐྱོ་བའི་གནས་ཚུལ་བྱུང་སའི་ས་ཁུལ་ལ་ཡང་ཕེབས་རོགས་ཞུ་གི་ཡོད། Chinese government, please now thorough investigation, investigate. བྱས་ཙང་བོད་ལ་ཕེབས་དང་། What is the causes? ངས་རྟག་པར་རྒྱ་ནག་གཞུང་ལ་བོད་ནང་བྱུང་བཞིན་པའི་རང་ལུས་མེར་སྲེག་གི་ལས་འགུལ་དེའི་རྒྱུ་རྐྱེན་གཙོ་བོ་གང་ཞིག་ཡིན་པ་རྩད་ཞིབ་བྱེད་དགོས་བརྗོད་ཀྱི་ཡོད། Perhaps I think totalitarian sort of system. གཅིག་བྱས་ན་གཅིག་སྡུད་དབང་འཛིན་ལམ་ལུགས་འོག་ས་གནས་དཔོན་རིགས་ཚོས་ས་གནས་ཀྱི་དངོས་ཡོད་གནས་ཚུལ་ཁག་གོང་རིམ་ལ་གསལ་པོ་ཞུ་གི་ཡོད་ཀྱི་མ་རེད། So some foreigner, including some media people, དེ་འདྲ་སོང་ཙང་གསར་འགྱུར་འགོད་མཁན་གཙོས་པའི་ཕྱི་རྒྱལ་བ་དང་། ལྷག་པར་དུ་གྲོས་ཚོགས་འཐུས་མི་དེ་འདྲས་བོད་ནང་ཕེབས་དགོས། The senior authority or the leaders of people from China, I think, དེ་འདྲ་བྱུང་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆེས་མཐོའི་དཔོན་རིགས་ཚོས་གནས་སྟངས་ངོ་མ་ཤེས་རྟོགས་ཡོང་སྲིད་པ་རེད་བསམ་གྱི་འདུག། I always say, mentioning or request. བྱས་ཙང་ངས་རྟག་པར་གྲོས་ཚོགས་འཐུས་མི་ཁག་མཇལ་དུས་བོད་ནང་ཕེབས་དགོས་པའི་འབོད་སྐུལ་ཞུ་གི་ཡོད། ཆོས་རིག་ལས་ཁུངས་ནས་ཟླ་བ་འདིའི་ཚེས་12་ཉིན་མདོ་སྨད་རེབ་གོང་ནས་ཡིན་པའི་ལོ་24་ཅན་གྱི་སྙིང་དཀར་བཀྲ་ཤིས་དང་ལོ་18་ཡིན་པའི་སྙིང་ལྕགས་འབུམ་ལགས་གཉིས་ཀྱིས་རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་བཞིན་པའི་སྲིད་བྱུས་ལ་འུ་ཐུག་ནས་རང་ལུས་མེར་སྲེག་གནང་སྟེ་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ལ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་མཆོད་འབུལ་སྨོན་ལམ་གནང་ཡོད་པ་རེད། སྙིང་དཀར་བཀྲ་ཤིས་ལགས་ཀྱིས་འབྲོག་རོང་པོའི་གད་དམར་ཐང་གི་སློབ་གྲྭའི་ནང་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ཞི་རྒོལ་གནང་ཡོད་པ་དང་། སྙིང་ལྕགས་འབུམ་ལགས་ཀྱིས་རེབ་གོང་མདོ་བ་ཤང་སྲིད་གཞུང་གི་སྒོ་ཁ་ནས་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་གནང་བ་རེད། སྙིང་དཀར་བཀྲ་ཤིས་ལགས་ཀྱི་རྗེས་ཤུལ་དུ་ཁོང་གི་བཟའ་ཟླ་འབྲུག་མོ་མཚོ་དང་ཕ་བཀྲ་ཤིས་རྣམ་རྒྱལ་དང་མ་མཁའ་འགྲོ་མཚོ་གཉིས་ཡོད་པ་རེད་འདུག། སྙིང་ལྕགས་འབུམ་ལགས་ཀྱི་ཕ་མའི་མཚན་ལ་ལྷ་ཕྱུག་དང་ཚེ་རིང་མཚོ་ཞུ་གི་འདུག། ཆོས་རིག་ལས་ཁུངས་ནས་ཁོང་གཉིས་ཀྱིས་གཙོས་པའི་ད་བར་རང་ལུས་མེ་མཆོད་དུ་འབུལ་མཁན་ཡོངས་ལ་གདུང་སེམས་མཉམ་སྐྱེད་ཞུ་རྒྱུའི་ཆེད་དུ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གཞུང་འབྲེལ་མཆོད་འབུལ་སྨོན་ལམ་དེ་གོ་སྒྲིག་ཞུས་ཡོད་པ་རེད། མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་སྲི་ཞུ་ལས་བྱེད་ཡོངས་རྫོགས། དེ་བཞིན་བཞུགས་སྒར་ཁུལ་གྱི་མི་མང་བཅས་ནས་མཆོད་འབུལ་སྨོན་ལམ་དུ་བཅར་ཡོད་པ་རེད། ད་ལྟ་བར་དུ་རང་ལུས་མེར་སྲེག་བཏང་མཁན་ག་དུས་ག་འདྲས་བྱུང་ཡོད་པ་ཅིག་རྟོགས་ཐུབ་ན། ཚོར་བ་སླེབས་ལ། ད་ནང་བཞིན་སེམས་འགུལ་ཐེབས་ལ། གནད་འགག་ཅིག་མེད་ན་བསམ་སོང་། གང་ཟེར་ང་ཚོའི་ད་ 72 58 གཟིགས་ཡོང་དུས་སྐབས་ལ། ཁ་སང་དགོངས་པ་ཚར་འགའ་ཤས་ཞུས་མྱོང་། གྲངས་འབོར་རང་ཐེབས་པའི་གི། གྲངས་འབོར་རང་ལ་འགྱུར་བའི་གི་ཉེན་ཁ་ཅིག་ཡོད་དུས་སྐབས་ལ། ད་ལྟ་བར་དུ་རང་ལུས་མེར་སྲེག་བཏང་མཁན་72བྱུང་བ་དེ། བོད་ནང་ལ་ཐོག་མར་འདི་2009ནང་གཅིག་བྱུང་ཤག་དེ་ནས་2011ནང་རང་ལུས་མེར་སྲེག་བཏང་མཁན་12བྱུང་ཤག་སྤྱི་ཟླ་གསུམ་པའི་ནང་ལ་གཅིག་སྤྱི་ཟླ་བརྒྱད་པའི་ནང་ལ་གཅིག་སྤྱི་ཟླ་དགུ་པའི་ནང་ལ་གཉིས། སྤྱི་ཟླ་10པའི་ནང་ལ་དྲུག་སྤྱི་ཟླ་11ནང་ལ་གཅིག་སྤྱི་ཟླ་12ནང་ལ་གཅིག་ད་ད་ལོ་ལོ་2012ལོ་ལ་59བྱུང་ཤག་ཟླ་བ་དང་པོ་ནང་ལ་བཞི། གཉིས་པའི་ནང་ལ་དྲུག་གསུམ་པའི་ནང་ལ་10། བཞི་པའི་ནང་ལ་གཉིས། ལྔ་པའི་ནང་ལ་གསུམ། དྲུག་པའི་ནང་ལ་བཞི། བདུན་པའི་ནང་ལ་གཉིས། བརྒྱད་པའི་ནང་ལ་བདུན། དགུ་པའི་ནང་ལ་གཅིག་10པའི་ནང་ལ་10། ཁ་སང་ཞུས་པ་ནང་བཞིན་རེད། ཉི་མ་བདུན་ནང་བདུན་བྱུང་བ་རེད། ཕྱི་ཟླ་10པའི་ནང་ལ། ཕྱི་ཟླ་11པའི་ནང་ལ་ད་ལྟ་10བྱུང་ཤག་དེ་ནང་ནས་ཉི་མ་གཅིག་ནང་ལ་རང་ལུས་མེར་སྲེག་བཏང་མཁན་ལྔ་བྱུང་། དེ་ཡིན་དུས་སྐབས་ལ་བོད་ནང་ལ་ཡོད་པའི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚོ་གིས་སུ་རྩ་ཆེ་བའི་ལུས་འདི་བློས་བཏང་གི་ཡོད་པ། བོད་རྩ་དོན་ཆེད་དུ་བློས་བཏང་གི་ཡོད་པ། འདི་ནས་མང་རུ་འགྲོ་གི་ཡོད་དུས་སྐབས་ལ། རྒྱལ་སྤྱི་ཐོག་ནས་ཡིན་པ་ཡིན་ནའི་རེད། རྒྱ་ནག་སྲིད་གཞུང་ལ་ཡིན་པ་ཡིན་ནའི་རེད། བཙན་བྱོལ་ལ་ཡོད་པའི་བོད་མི་ཚོ་ལ་ཡིན་པ་ཡིན་ནའི་རེད། བརྡ་ལན་འདི་གསལ་པོ་ཞེ་དྲག་རེད། བོད་མི་སྒྲིག་འཛུགས་ཐོག་ནས་བོད་དོན་རྒྱབ་སྐྱོར་ཚོགས་པ། ད་ག་ནང་བཞིན་ཆོས་ཚོགས་ཁག་སྤྱི་མཐུན་ཚོགས་པ་སྤྱི་ཡོངས་ལ་ཞུ་ཡས་ལ། ཕྱི་ཟླ་12ཀྱི་ཚེས་10དེ་ནོ་བེལ་གཟེངས་རྟགས་གོང་ས་མཆོག་ལ་ཕུལ་བའི་ཉིན་མོ་དེ་ཆགས་ཡོང་གི་ཡོད་རེད། དམིགས་བསལ་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་ཆགས་ཡོང་དུས་སྐབས་ལ། དེའི་ཉིན་དེ་རྒྱལ་སྤྱིའི་གདུང་སེམས་མཉམ་སྐྱེད་ཀྱི་ཉིན་མོ་སྲུང་བརྩི་གནང་རོགས་གནང་ཞེས་བྱས་ཞུ་ཡས་ཡིན། དེའི་ཉིན་མོ། ཆོས་ཚོགས་ཁག་རེད། བོད་དོན་རྒྱབ་སྐྱོར་ཚོགས་པ། ད་ག་ནང་བཞིན་འགྲོ་བ་མིའི་ཐོབ་ཐང་ཁོར་ཡུག་ཚོགས་པ་སྤྱི་ཡོངས་ཐོག་ནས་ཐུན་མོང་ནས་མཉམ་འབྲེལ་ཐོག་ནས་ལས་འགུལ་ཉིན་གཅིག་དུས་གཅིག་ཉིན་མོ་གང་ཅི་སྤེལ་རོགས་གནང་ཞེས་ཞུ་ཡ་ཡིན། དམིགས་བསལ་ཞུ་ཡ་འདི་བོད་མི་ཚོ་གི་འགན་འཁྱེར་བའི་ཐོག་ནས། གསར་འགྱུར་བརྒྱུད་ལམ་ཁག་གསར་འགོད་པ་ལས་ཁུངས་ལ་བཅར་ཞིང་། བོད་དོན་སྐོར་ནས་གནད་དོན་ཆ་ཚང་ཞུ་རོགས་གནང་། དེའི་ཆེད་དུ་བོད་མི་སྒྲིག་འཛུགས་ཐོག་ནས་ད་ལྟ་དམིགས་བསལ་སྐར་མ་10བྱས་པའི་ད་ལྟ་དམིགས་བསལ་ཕྱོགས་སྒྲིག་ཞུས་པའི་གློག་བརྙན་ཞིག་ཕྱི་ཟླ་12ཀྱི་ཚེས་ཤར་ལ། འགྲེམས་སྤེལ་བྱེད་ཀྱི་ཡིན། འདི་ཡིན་གཅིག་མིན་གཅིག་ཨ་ནི་གསར་འགོད་པ་སོགས་ལ་ཕུལ་ཐུབ་པ་དང་། ད་ག་ནང་བཞིན་ས་གནས་གྲོས་ཚོགས་ཀྱི་དབུས་གྲོས་ཚོགས་ཀྱི་འཐུས་མི་ཚོ་ལ་ཕུལ་ཐུབ་པ་གནང་རོགས་གནང་ཞེས་བྱས་ཞུ་ཡ་ཡིན། ཨ་ནི་བསྐྱར་དུ་ཞུ་ཡ་ལ་ཕྱི་ཟླ་12ཚེས་10དེ་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་དེ་རྒྱལ་སྤྱིའི་གདུང་སེམས་མཉམ་སྐྱེད་ཀྱི་ཉིན་མོ་བརྩི་བའི་ཐོག་ནས། རྒྱལ་སྤྱི་སྤྱི་ཡོངས་ལ། བོད་པའི་ཚོགས་པ་དང་བོད་དོན་རྒྱབ་སྐྱོར་བྱེད་མཁན་ཚོགས་པ་སྤྱི་ཡོངས་ནས་ཉིན་གཅིག་དུས་གཅིག་ཉིན་མོ་སྲུང་བརྩི་བྱེད་རོགས་གནང་ཞེས་རེ་འདུན་ཞུ་ཡ་ཡིན། ཕྱི་ལོ་2009ནས་བརྩིས་པའི་བོད་ནང་ད་བར་དུ་བོད་མི་72ཀྱིས་རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་པའི་མཁྲེགས་འཛིན་སྲིད་བྱུས་ལ་ཞི་རྒོལ་ཆེད་རང་ལུས་མེར་སྲེག་གནང་ནས་58འདས་གྲོངས་སུ་གྱུར་ཡོད་འདུག་རྒྱ་གར་བྱང་ཕྱོགས་མ་སུ་རིའི་བོད་ཁྱིམ་དང་སེ་ལ་ཀུའི་སྤོན་ཊ་གཏན་སློབ། བདེ་སྐྱིད་གླིང་ཉིན་སློབ། སུ་ཇཱ་དང་ཅོན་ཏཱ་ར་བཅས་ཀྱི་སློབ་གྲྭའི་འགན་འཛིན་དང་དགེ་ཆེ་རྣམ་པས་དཔེ་སྟོན་སློབ་གྲྭའི་ཤེས་ཡོན་གནས་སྟངས་དང་དགེ་རྒན་གྱི་སློབ་ཁྲིད་གནས་སྟངས་སོགས་ཀྱི་ཐོག་ལ་གཟིགས་ཞིབ་གནང་འདུག་གཟིགས་ཞིབ་སྐབས་ལ་སློབ་ཕྲུག་གི་བོད་ཡིག་དང་དབྱིན་ཇིའི་སྐད་ཡིག་གནས་ཚད། སློབ་ཁྲིད་ཐབས་ལམ། བསམ་སྤྱོད་ཀྱི་རང་དབང་སོགས་ལ་གཟིགས་ཞིབ་གནང་ནས་ཕན་ཚུན་ལེགས་སྤེལ་ཉེས་འགོག་གི་དགོངས་འཆར་ཡང་གནང་ཡོད་པ་རེད་འདུག་ད་ལྟ་ཉེ་ཆར་ང་ཚོ་དེ་དཔེ་སྟོན་སློབ་གྲྭ་ལ་ཨ་ནི་ཅིག་བོད་ཁྱིམ་སློབ་གྲྭ་ཁག་ཅིག་དང་ཨ་ནི་སམ་བྷོ་ཊ་སློབ་གྲྭ་ཁག་གི་སློབ་སྤྱི་དང་དགེ་ཆེ་ཁག་ཅིག་འདུག་ཕེབས་བྱས་ཨ་ནི་ཤེས་ཡོན་གྱི་སློབ་ཁྲིད་བྱེད་སྟངས་ཀྱི་ཐོག་ལ་ཨ་ནི་རྟོག་ཞིབ་བྱེད་ཡ་དང་དེ་ཅིག་འདི་གི་ད་ལས་འཆར་ཅིག་སྤེལ་ཡོད་རེད། འདི་གི་ལས་འཆར་འདི་གི་དམིགས་ཡུལ་གཙོ་བོ་ག་རེ་རེད་ཞེ་ན། བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་2004ལོ་དུ་གཏན་འབེབས་གནང་ཡོད་རེད། དེའི་རྗེས་ལ་2005ལ་ཨ་ནི་ཤེས་ཡོན་སྲིད་བྱུས་ལག་ལེན་གནང་ཡུལ་གྱི་སློབ་གྲྭ་གསར་པ་ཅིག་ད་ལྟ་དཔེ་སྟོན་སློབ་གྲྭ་དུ་རྡ་རམ་ས་ལ་དུ་གསར་འཛུགས་གནང་རེད། 2006ནས་བཟུང་སྟེ་སམ་བྷོ་ཊའི་སློབ་གྲྭ་ཆ་ཚང་ནང་ལ་ཤེས་ཡོན་སྲིད་བྱུས་ལག་ལེན་བསྟར་འགོ་དུ་བཙུགས་ནས་ད་ལྟ་བར་དུ་ད་ལོ་7ལྷག་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་ལྟ་ཤེས་རིག་ལས་ཁུངས་ངོས་ནས་རེད། ད་ག་ནང་བཞིན་སམ་བྷོ་ཊ་སྤྱི་ཁྱབ་ཡིག་ཚང་ངོས་ནས་རེད། ད་ག་ནང་བཞིན་བཙན་བྱོལ་སྤྱི་ཚོགས་ནང་ལའང་ད་ང་ཚོ་ཤེས་ཡོན་སྲིད་བྱུས་ལག་ལེན་བསྟར་ནས་ད་ཕན་འབྲས་ག་འདྲ་བྱུང་གི་ཡོད་མེད་ཅིག་ཤེས་རྟོགས་ཐུབ་པ་དེ་དཔེ་མི་སྲིད་གལ་ཆེ་བོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་ལོའི་ལོ་ཨ་ནི་ད་ལྟ་ལོ་ནང་ལ་ད་ང་ཚོའི་བོད་ཁྱིམ་གཉིས་ཀྱི་སློབ་གྲྭའི་སློབ་སྤྱི་ཨ་ནི་ད་ག་ནང་བཞིན་དགེ་ཆེ་ལ་སོགས་པ་ཆ་ཚང་ཞིག་ད་ལྟ་དཔེ་སྟོན་སློབ་གྲྭ་དུ་གཟིགས་ཞིབ་གནང་ནས་ཨ་ནི་དེའི་ནང་གི་སློབ་ཕྲུག་གི་ཤེས་ཡོན་གནས་ཚད་རེད། ད་ག་ནང་བཞིན་ཨ་ནི་ག་ལབ་དགོས་རེད། ཨ་ནི་དེའི་ནང་ལ་སྐྱོན་ཆ་ག་རེ་འགྲོ་གི་ཡོད་མེད་རེད། ད་དེ་ལེགས་སྤེལ་ཉེས་འགོག་གི་དགོངས་འཆར་དུ་ད་བསྡུ་རུབ་གནང་ཡས་དང་ད་ག་ནང་བཞིན་དེའི་ནང་གི་ལག་བསྟར་གནང་བའི་ཅིག་ཕན་འབྲས་ཡོད་པ་ཡིན་ན་སློབ་གྲྭ་སོ་སོ་ནང་དུ་ལག་ལེན་བསྟར་ཡ་ཅིག་ལ་རེ་བ་བཅངས་ནས་ད་ལྟ་ང་ཚོ་ལས་འཆར་དུ་སྤེལ་དང་སྤེལ་བཞིན་པ་རེད་ཞུ་ཡ་ཡིན། ད་ལྟ་ལས་འཆར་འདིའི་ཁོངས་ནང་ཨ་ནི་ད་ལྟ་བར་དུ་ཅིག་ཕན་འབྲས་འདྲ་བོ་ཞིག་ག་ག་ཡོང་གི་ཡོད་ན། ད་ལྟ་ཕན་འབྲས་ད་གཙོ་བོ་འདྲ་བོ་ཞིག་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཕྱི་ལོགས་ནས་ད་ལྟ་གཟིགས་ཞིབ་གནང་མཁན་རྒན་ལགས་རྣམ་པ་ཚོས་ཀྱིས་དཔེ་སྟོན་སློབ་གྲྭའི་ནང་ལ་ཤེས་ཡོན་སྲིད་བྱུས་ལག་ལེན་བསྟར་དང་བསྟར་བཞིན་པ་དེའི་བརྒྱུད་ནས་ཕྲུ་གུ་དེ་ཚོའི་བོད་ཡིག་གནས་ཚད་རེད། ད་ག་ནང་བཞིན་ཨིན་ཇིའི་གནས་ཚད་རེད། ད་ལྟ་དགེ་རྒན་དང་སློབ་ཕྲུག་བར་གྱི་འབྲེལ་ལམ་གནང་ཚུལ་སོགས་རེད། ཕྲུ་གུའི་རང་དབང་ལ་སོགས་པ་མང་པོ་ཅིག་ཐོག་ལ་ཨ་ནི་དགེ་རྒན་རྣམ་པ་ཚོས་ལེགས་ཆ་ལེན་ཡ་ཡོད་པ་ཅིག་ཁ་སང་ང་ཚོས་དེ་ཤེས་རིག་ལ་རྒན་ལགས་རྣམ་པ་ཚོ་བཅར་ནས་གསུང་དུས་སྐབས་ལ་དེའི་སྐོར་ལ་མང་པོ་ཞིག་གསུངས་བསྡད་ཀྱི་འདུག་ད་ག་ནང་བཞིན་ད་ལྟ་དཔེ་སྟོན་སློབ་གྲྭ་ཆ་མཚོན་པ་ཡིན་ན་རྒན་ལགས་རྣམ་པ་ཚོ་ལོ་མང་པོ་ཅིག་ཡུན་ཅིག་སློབ་གྲྭའི་འཛིན་སྐྱོང་གི་ཕྱག་ལས་གནང་བསྡད་པ་རྐྱང་རྐྱང་སོང་ཙང་ཨ་ནི་སློབ་གྲྭའི་ནང་ཕྱོགས་རེད། ད་ག་ནང་བཞིན་སློབ་གྲྭའི་ཁོར་ཡུག་རེད། ད་ག་སློབ་གྲྭའི་ཕྱི་ནང་གི་མཐུན་རྐྱེན་རེད། མང་པོ་སོགས་ཕྱོགས་གཅིག་ལ་ཡར་རྒྱས་གཏང་དགོས་ཡ་གི་གནས་ཚུལ་མང་པོ་ཅིག་ཞིག་སླེབས་འདུག་སྙན་སེང་ཞུས་སོང་། འདི་ཙམ་མ་ཟད་ཨ་ནི་ཁོ་རང་ཚོ་སློབ་གྲྭ་ཕར་ཕེབས་ནས་སློབ་གྲྭ་སོ་སོའི་ནང་ལ་ཨ་ནི་ཁོ་རང་ཚོ་གི་དཔེ་སྟོན་སློབ་གྲྭ་གཟིགས་ཞིབ་གནང་བའི་ཨ་ནི་ཚོར་སྣང་ག་རེ་བྱུང་སྟེ་རྒན་ལགས་རྣམ་པ་ཚོ་རྣམས་ལ་དུ་ཉམས་མྱོང་བརྗེ་རེས་བྱེད་ཡ་གཅིག་དང་། ད་ག་ནི་ཤེས་རིག་ལས་ཁུངས་ལ་མ་ནས་ག་ལབ་དགོས་རེད། ལས་འཆར་འདིའི་བརྒྱུད་ནས་ཡར་རྒྱས་གཏང་དགོས་ཡ་ག་རེ་ཡོད་མེད་དང་། ད་ག་ནི་སློབ་གྲྭ་སོ་སོ་ལེགས་ཆ་ལེན་ཡ་ག་རེ་ཡོད་མེད་ཅེས་ཐོག་ལ་སྙན་ཐོ་ཞིག་ཡང་འདུག་སེ་འབུལ་ལམ་ཞུ་གི་རེད། འདི་འབུལ་ལམ་ཞུས་ནས་འདི་ཕྱོགས་སྒྲིག་ཞུས་ནས་ང་ཚོ་འདི་སློབ་གྲྭ་སོ་སོ་འདུག་སེ་བཏང་ཡ་གི་འཆར་གཞི་ཡོད་ཟེར་ཞུ་ཡ་ཡིན། ད་ལྟ་བར་དུ་ཨ་ནི་སློབ་གྲྭ་ག་བ་ག་བ་ལ་གཟིགས་ཞིབ་གནང་ཐུབ་པ་བྱུང་ཡོད་ན། ད་ལྟའི་སྤྱི་ཟླ་9པའི་ནང་ལ་ད་ལྟ་རྡ་སྟེང་བོད་ཁྱིམ་གྱི་སློབ་སྤྱི། གོ་བོ་བོད་ཁྱིམ་སློབ་སྤྱི། རྡ་ཤོད་བོད་ཁྱིམ་སློབ་སྤྱི་གསུམ་དེ་ད་ལྟ་ཅོང་ཏ་ར་གཏན་སློབ་དང་སྤོན་ཊ་དཔེ་སྟོན་སློབ་གྲྭ། རྡ་སའི་དཔེ་སྟོན་སློབ་གྲྭ་དུ་གཟིགས་ཞིབ་གནང་ཡོད་རེད། སྤྱི་ཟླ་10པའི་ནང་ལ་སེ་ལ་ཀུའི་དང་ལ་དྭགས་བོད་ཁྱིམ་སློབ་སྤྱི། སུ་ཇཱ་བོད་ཁྱིམ་དང་ད་ག་ནང་བཞིན་ཅོང་ཏ་ར་བོད་ཁྱིམ་གྱི་སློབ་སྤྱི། ད་ག་ནང་བཞིན་རྡ་རམ་ས་ལ་མངའ་ཁུལ་གྱི་ད་ལྟ་བོད་ཁྱིམ་གྱི་དགེ་ཆེ་ཁག་ཅིག་ཨ་ནི་ག་རེ་ཟེར་ན་དཔེ་སྟོན་སློབ་གྲྭ་དང་ཅོང་ཏ་ར་སློབ་གྲྭ་དུ་གཟིགས་ཞིབ་གནང་ཡོད་རེད། ད་ལན་སྤྱི་ཟླ་11ནང་ལ་ད་ལྟ་ང་ཚོ་མ་སུ་རི་བོད་ཁྱིམ། རཱཇ་པུར་དང་མ་སུ་རི་བོད་ཁྱིམ། ད་ག་ནང་བཞིན་སེ་ལ་ཀུའི་བོད་ཁྱིམ་གྱི་དགེ་ཆེ། ད་ག་ནང་བཞིན་ང་ཚོའི་ཤེས་ཡོན་སྲིད་བྱུས་ལག་ལེན་བསྟར་ཡུལ་ད་ལྟ་སློབ་གྲྭ་དཔེར་ན་སྤོན་ཊ་སློབ་གྲྭའི་དགེ་ཆེ། ད་ག་ནང་བཞིན་བདེ་སྐྱིད་གླིང་སློབ་གྲྭའི་དགེ་ཆེ་སོགས་ད་ལྟ་ང་ཚོ་ཁོང་ཚོ་མི་སྣ་བདུན་ཞིག་ད་ལྟ་དཔེ་སྟོན་སློབ་གྲྭ་གཟིགས་ཞིབ་གནང་དང་གནང་བཞིན་པ་ཆགས་བསྡད་ཡོད་རེད། དེ་ཞུ་ཡ་ཡིན། དུས་ཡུན་ཉི་མ་གཉིས་ཀྱི་རིང་ལ་ཡ་དངོས་གནས་ཅིག་ཤེས་ཡོན་སྲིད་བྱུས་ཀྱི་ཨ་ནི་གོ་སྒྲིག་འདི་གི་ཐོག་ལ་ཡ་དཔེ་མི་སྲིད་པའི་ང་རང་ཅིག་ཚོར་བ་གསར་པ་ཅིག་དང་ཉམས་མྱོང་གསར་པ་ཅིག་དང་། དངོས་གནས་འདི་གི་ལམ་ནས་ཕྱིན་པ་ཡིན་ན་ཨ་ནི་ང་རང་ཚོ་ཅིག་གི་ཡོང་རྒྱུ་འདོད་པའི་བོད་ཀྱི་མ་འོངས་བོད་ཀྱི་སོན་རྩ་ཚོ་ལ་ཡ་དངོས་གནས་གཞི་རིམ་གྱི་སློབ་སྦྱོང་འདི་ཏན་ཏན་ཏག་ཏག་ཅིག་ཐོབ་ས་རེད་སྙམ་པའི་ཚོར་བ་ཤུགས་ཆེན་པོ་ཅིག་བྱུང་སོང་། ཨ་ནི་ད་ལྟ་ང་ཚོ་ཉི་མ་གཉིས་ནང་ལོགས་ལ་ཞེ་པོ་ཐག་ཆོད་ནས་བཤད་ཐུབ་ཡ་ད་གང་ཡང་ཡོད་མ་རེད། དེ་ནས་ཕྲུ་གུ་གི་དབྱིན་ཇིའི་གི་གོ་རྟོགས་ཀྱི་ནུས་རྩལ་རེད། ད་ག་ནང་བཞིན་གཅིག་གི་ཁོ་རང་ཚོ་བརྗོད་བྱ་རྒྱབ་སྟངས་རེད། དེ་གའི་དེ་ལ་ཏོག་ཙམ་སྣང་དག་མེད་རྒྱུ་འདྲ་བོ་ཅིག་ངས་མཐོང་སོང་། བྱས་ཙང་དེ་ཡིན་དུས་ཀ་ནས་ཡང་འདི་འདྲས་ཀྱི་ཐོག་ནས་ཨ་ནི་གཅིག་གི་ད་ལྟ་ཤེས་ཡོན་སྲིད་བྱུས་གསར་པ་དེ་ལག་བསྟར་བྱས་བྱས་སློབ་གྲྭ་དཔེ་སྟོན་གྱི་སློབ་གྲྭ་གཉིས་ཡོད་རེད། དེའི་ནང་ལོགས་ལ་བལྟས་པ་རེད་བྱས་ན། ཨ་ནི་ཕལ་ཆེར་ཕྲུ་གུ་གི་དབྱིན་ཇིའི་གི་ཤེས་ཚད་འདི་རྗེས་ལུས་ཐེབས་ཡོད་པ་འདྲ་བོ་ཅིག་ངས་ཞེ་པོ་ཞེ་པོ་ངས་མཐོང་མ་སོང་། ཏག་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 འགྲོ་བསྡད་པ་འདྲ་བོ་ཅིག་མཐོང་སོང་། གསར་འགྱུར་ལས་རིམ་ཞུས་ཟིན་པ་ཡིན། ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཉིན་རེའི་ཚེས་བཟང་ངན་གྱི་ལོ་ཚིགས་རུ་གནང་། བོད་རྒྱལ་ལོ་2139 རབ་གནས་ཆུ་འབྲུག་ལོའི་བོད་ཟླ་10པའི་ཚེས་2 རེས་འགྲོགས་ཟླ་སྐར་ས་ག་དང་སྤྱི་ཟླ་11ཚེས་15 རེས་གཟའ་ཕུར་བུ། འབྱུང་འཕྲོད་མེ་རླུང་། དེ་ཉིན་རླུང་རྟ་དར་ལྕོག་འཛུགས་པ། རིམ་གྲོ་ལྷ་གསོལ་གཏོང་བ། སློབ་གྲྭ་ཐོག་མ་ཕྱིན་པ། མཁར་ལས་ལ་སོགས་དཔེར་ན་ཁྱིམ་ས་འཛིན་པ། ཁང་པ་སྤོ་བ། མོ་རྩིས་བརྒྱབ་པ། སྐྱེད་ཤིང་འཛུགས་པ། ཞིང་སོགས་ས་བོན་འདེབས་པ་བཅས་བཟང་བ་ཡོད། ཁྱད་པར་ལོ་ཟླ་སྟག་ཡོས་གཉིས་ཀྱི་བླ་གཟའ་དང་བྱ་སྤྲེལ་གཉིས་ཀྱི་ཚོགས་གཟའ་འཁེལ་བའི་ལམ་འགྲོ་ཡང་ཆེ། ལོ་ཟླ་གླང་ལུག་དང་ཁྱི་འབྲུག་རྣམས་ཀྱི་གཤེད་གཟའ་ཡིན་པས་ཚེས་ཆ་བཟང་ན་ཡང་ལས་གཞི་གསར་པ་རིགས་འགོ་བརྩམ་མི་ཉན། འོན་ཀྱང་སྔ་དྲོ་ཕྱག་ཚོད་7པ་དང་སྐར་མ་24ནས་ཚེས་ཆ་ངན་པ་འགྱུར་གྱི་ཡོད་པས་ ཁོང་གི་ལས་གཞི་རྣམས་ཕྱག་ཚོད་བདུན་པའི་གོང་ལ་འགོ་བརྩམ་དགོས། དེ་མིན་ཟླ་བ་དེ་ཟླ་ནག་ཡིན་པས་ཟླ་ནག་གི་གཏོ་བཅོས་ཡང་ངེས་པར་དུ་གནང་དགོས། ཟླ་ནག་གི་བཅོས་ཐབས་ལ་ཇ་དར་གཙང་མ་གནམ་ལ་འཕྱར་བ་དང་མར་དཀར་པོས་གསུར་བཏང་ནས་ཕྱོགས་བཞི་ལ་ས་དམར་གཏོར། དེ་བཞིན་པགས་ཀྱི་ལུག་མགོ་བཟོས་ནས། དེའི་སྟེང་དར་ཚོན་མདོག་ལྔ་བཏགས་པ་སོགས་བྱས་པ་དང་། ཞབས་རིམ་དུ་ཆུ་གཏོར་དང་གཟུངས་འདུས་ཀློག་པ་ཡིན་ན་ཟླ་ནག་དེ་ཟློག་ཐུབ་ཀྱི་ཡོད། དེ་ཉིན་ཚོང་གི་གནམ་སྒོ་ཡང་འཁེལ་བས་དམིགས་བསལ་སྤང་བྱ་ནི་ཚོང་གི་ལས་གཞི་གསར་པ་རིགས་འགོ་བརྩམ་མི་རུང་བའི་ཐུགས་སྣང་གནང་དགོས། བོད་རྒྱལ་ལོ་2139་རབ་གནས་ཆུ་འབྲུག་ལོའི་བོད་ཟླ་10པའི་ཚེས་3་རེས་འགྲོ་ཟླ་སྐར་སྣྲོན། སྤྱི་ཟླ་11་ཚེས་16་རེས་གཟའ་པ་སངས། འབྱུང་འཕྲོད་ས་ཉིན། ཚེས་ཆ་བཟང་བས་ལྷ་གསོལ་གཏོང་བ་དང་རླུང་རྟ་དར་ལྕོག་འཛུགས་པ། རབ་ཏུ་བྱུང་བ། ཚོང་ལས་གསར་པ་དང་སྨན་སྦྱོར་བྱེད་པ། ཁྱིམ་གསར་འཛིན་པའམ་ཁང་པ་སྤོ་བ། མོ་རྩིས་བརྒྱབ་པ། ཐབ་ཀ་བཅའ་བ། རིགས་ལམ་སློབ་གཉེར་བྱེད་པ་བཅས་བཟང་བ་ཡོད། ཁྱད་པར་རེས་གཟའ་པ་སངས་ནི་ལོ་ལྟར་བྱ་སྤྲེལ་ལུག་གསུམ་གྱི་བླ་གཟའ་དང་རྟ་སྦྲུལ་གཉིས་ཀྱི་སྲོག་གཟའ་ཡིན་པས་ལམ་འགྲོ་ཆེ་བ་ཡོད། གཞན་ཡང་ལོ་ལྟར་རྟ་ཡོས་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་། ཐུགས་སྣང་དགོས་རྒྱུ་ལ། ལས་གཞི་གསར་པ་རིགས་འགོ་མ་བརྩམས་གོང་ལ་ཟླ་ནག་གི་གཏོ་བཅོས་ངེས་པར་དུ་གནང་དགོས། ཡང་ཆུ་ཚགས་ཀྱི་ཉིན་མོ་ཡང་ཡིན་པས་ཆོ་ག་ལ་ཉན་པའི་འཛེམ་པ་གནང་དགོས། གལ་ཏེ་དེ་ཉིན་ཆོ་ག་ངེས་པར་དུ་གནང་དགོས་ཚེ་ནང་ནས་མ་ཐོན་གོང་ལ་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་དེས་ཟློག་པར་བྱེད་ཀྱི་ཡོད། དེ་ཉིན་བུའི་གནམ་སྒོ་འཁེལ་བས་དམིགས་བསལ་སྤང་བྱ་ནི་ཕྲུ་གུ་སྐྱེས་སྐར་དང་ཕྲུ་གུ་དམར་འབྱར་ཐོག་མར་ནང་ནས་ཕྱིར་འདོན་མི་རུང་བའི་ཐུགས་སྣང་གནང་དགོས། ཐུགས་རྗེ་ཆེ།